Hey guys, welcome, welcome back to my channel. So, དེ་རིང་གི་བརྙན་ཐུང་འདི་ག་རེ་ཡིན་པ་ཁྱེད་ཚོ་གང་ཚ་ཧ་གོ་ཚར་གྱི་རེད། ངས་ཅིག་ཐམ་ནེལ་དང་ཊའི་ཊལ་ལྟ་ནི་ར། ཨ་ནི་དེ་རིང་གི་བརྙན་ཐུང་འདི་ང་ད་སྨན་ཁང་འགྲོ་གི་ཡོད་ར། ཨ་ནི་སྨན་ཁང་འགྲོ་དུས་སུ་ལའིཀ་ཁ་ཁ་ཅིག་འདུག་ང་འོ་འདི་སྟོན་དགོས་བསམ་སོང་ར། གཞན་པ་ང་ཨ་ནི་བརྙན་ཐུང་བཟོ་ཡ་འགྲོ་ཨའི་ཌི་ཡ་འགྲོ་མི་འདུག་ར། ང་དང་ངའི་ནང་མི་མཉམ་འགྲོ་དུས་ང་ངའི་ཨ་མ་པཱ་ལགས་ཨ་ནི་ངའི་ཨ་མ་ཆེན་པོ་ང་ཚོ་བཞི་འགྲོ་དུས་ར། སྨན་ཁང་ལ་ང་སྨན་ཁང་གསུམ་ལ་སྟོན་དགོས་ཡོད་ར་ཡ། Finger cross རེད་ད། How much the report ག་འདྲ་ཅིག་སྟོན་གྱི་ཡོད་ན་ར་ཡ། ཨ་ནི་ཨ་ནི་སི་རི་ཡས་མ་རེད་ར། ཡིན་ནའང་ད་ང་འདི་ལ་ཤེར་བྱེད་ཐུབ་ས་མ་རེད་དོ། I hope ཁྱེད་ཚོ་ཨན་ཌར་སི་ཊེན་ཌ་བྱེད་ཀྱི་ཡོད་ར། So yeah, ནི་guys ད་ཡིད་ཆེས། ང་ད་མདང་དགོང་དགོང་དག་ནས་འདི་ཁ་ལག་འགྲོ་ས་མེད་ཁ་ཅིག་ལ་ན་མོ་ཊ་ནང་འགྲོ་ར་ཞི་མི་ལང་གི་འདུག་བྷི་རེག་ཕ་སི་ཡང་ཟ་མེད་དོ། ད་ལྟ་ཆུ་ཚོད་7་དང་ཕྱེད་ཀ་ཟིན་ཤག Okay, so guys, ད་ང་སླེབས་ཚར་སོང་ར། ཤི་རྒྱུ་ཕྱི་དྲོ་ཅིག་གི་ཆུ་ཚོད་4་འགོར་དང་ཆུ་ཚོད་7་པ་ལ་ཐོན་སོང་ར། ཆུ་ཚོད་11་ཏག་ཏག་ཟིན་ཤག How much ད་ཁྱེད་ཚོ་ངའི་སྐད་གོ་གི་ཡོད་ན་མེད་ན་ར། ང་སྐད་ཡང་རྒྱག་ཐུབ་མི་འདུག་ར། སྨྱོན་པ་རོ་ཆགས་ཤག་ད་སྐྲ་པུ་ར་འཕྲོ་བརླག་འགྲོ་ཤག་འགྱིག་འགྱིག་དེ་ཡང་ཆད་སོང་། ད་ཇུ་ལ་སྨན་ཁང་སྟོན་ཚར་ར། ཨ་ནི་པུ་ར་འདི་བྱས་ད། ད་ང་ད་གཟུགས་པོ་ད་ཤུགས་ཁོ་རང་མི་འདུག་དོ་ཤེ། ཡོད་འཚང་ཁ་འདུག་ད་ད་པཱ་ལགས་རོ་སྒྲིག་དེ་ཤི་ར། ཊོ་ཀན་ལེན་དགོས་ར། སུ་ཡ་ནི་དེ་ཆེ། ཁོང་ཚོ་ད་ད་སྒུག་སྡོད་ར། ཊོ་ཀན་ནམ་བར་8་པ་9་པ་10་པ་རེད་ཤག་ང་ཨ་མ་གཉིས་ཀས་སྟོན་ཡ་རེད་དོ། སོ་མི་ཡོད་མང་པོ་འདུག་ལན་འདེབས་དེ་ཤི་ར་ནི། སུ་ཡ་ནི་སྟོན་དགོས་ཁོང་ཚོ་ལ། Okay, so guys, ད་ང་ད་ལྟ་དེ་སྨན་ཁང་ལ་ཆགས་ཟེར་ར་རེད། ད་གཞན་པ་སྨན་ཁང་ལ་རྒྱུགས་ལ་ཟེར་ར། ད་ལྟ་ཡིན་དེ་དམིགས་བསལ་ད་ལ་ཐུག་མི་འདུག་ར། ཁོང་ཚོ་ཉལ་ཅིག་དེ་ད་ལྟ་ཅིག་ཡོད་ར། འོན་ཏེ་རྙིང་པ་རེད་འདུག་ལ་ཟེར་ར། འོན་ཏེ་ད་གཞན་པ་སྨན་ཁང་ལ་རྒྱུགས་ལ། ཨ་ནི་ད་ལྟ་ཨ་མ་ཅེག་བྱེད་དེ་ར། འོན་ཏེ་སྒུག་དེ་ར། ཨ་ནི how much the report ག་རེ་འདོན་གྱི་ཡོད་མེད་ར། སྨན་ཁང་ལས་ལས་རེད། ད་སུས་ནས་ཤེས་ཀྱི་ར། གདོང་ནས་སྟོན་གྱི་མ་རེད། མ་ཤེས་མ་རེད། ཡ་ནི་ཨ་ནི་ཁྲག་ཅེག་པུ་ར་བྱེད་ཚར་ཟེར་ར་ཤེས། མི་གོང་ཆེན་པོ་འདུག་ཁྲག་ཅེག་ཅིག་བྱས་ལ་དོ་ཤེས། ཁྲི་གཅིག་དང་ག་ཚོད་ནས་ཅིག་འགྲོ་ཟེར་ར། ཁྲག་ཨ་ནི་ག་རེ། འདྲ་མི་འདྲ་ཅེག་བྱེད་དང་འདུག་ད། ཡ་ད་ཕ་རྒྱུད་ལ་ཁ་ཤས་ཀྱི་ལས་དུ་ཡང་རྙིང་པ་རེད་འདུག་གཤག་བཅོས་བཏང་དགོས་འདུག་ཨེ་འགྲོ་ལས་དུ་ད་ར་ཡ། How much ད་ལམ་སང་ད་ཁོ་གཤག་བཅོས་བཏང་དགོས་ར་ཡིན་ཡ། ད་སྨན་ཟ་རོ་ཏེ་ཨེ་འགྲོ་ལན་ཨེ་འགྲོ how much ད་ཌོག་ཊར་ག་རེ་ལ་ནའོ་འདི་ཉན་དགོས་ར། So yeah, guys. Okay, so guys, ད་ང་པུ་ར་བྱེད་ཚར་ཟེར། ལག་པ་གཉིས་ཡོད་ཅིག་ཁྲག་ལེན་སོ་ཡི་ཤེས་ཡོད། ད་ང་ཅེག་ཡོད་མང་པོ་བྱེད་ར། ཨ་ནི་ང་གཤག་བཅོས་བཏང་དགོས་འདུག་ལ། གཞན་པ་ད་ཨོབ་ཤན་མི་འདུག་ལ། གཤག་བཅོས་བཏང་དགོས་རང་རེད་ལ་ཟེར། གཞན་པ་ད་འདི་བྱ་ཡི་མ་རེད་ལ་ཟེར། ཨ་ནི་ཉི་མ་15་ནས་ཤོག་ལ་ཟེར། གཤག་བཅོས་བཏང་ཡ་ཅིག་འདུག་ཁ་ཅིག་ན་གཤག་བཅོས་བཏང་ཡ་ལ་ན་ད་ལྟ་རང་བཏང་ཆོག་ཆོག་འདི་ད་ཡོད་མ་རེད། འོན་ཏེ་ཡག་པོ་ཅིག་བསམ་བློ་བཏང་ནས་ཨ་ནི་ཉི་མ་15་ནས་ཤོག་ལ་ཟེར། ཨ་ནི། ཨ་ཡེ་སྙན་པ་ཞིག་འདུག་ར། ཡེ་སུས་འདི་ད་ཞིག་ར། ཤ་ཤ་ཉི་མ་15་འདས་རེད་ད་སྐྱིད་པོ་བྱུང་ད། སུ་ཡ་ནི་དེ་འདྲ་ང་ཆུ་ཚོད་4་དང་ཕྱེད་ཀ་ལ་ཡང་འདི་ཡོད་རེད། ག་རེ་ང་འདི་ག་རེ་ཅེག་ཨབ་ཅིག་ཡོད་རེད་ད་ར། ཆུ་ཚོད་4་དང་ཕྱེད་ཀ་བར་དུ་དོ་ག་རེ་གྲོད་ཁོག་སྟོང་པ་བསྡད་ལ་ཟེར་ར། ཁ་ལག་གང་མ་ཟ་ལ་ཟ། ཨ་ནི་སོ་ཨ་མ་ཁོང་ཚོ་ད་ལྟ་ཁ་ལག་ཟ་བསྡད་ཤག་ཨ་ནི་ང་ཆུ་ཚོད་4་དང་ཕྱེད་ཀ་ཅེག་ཨབ་བྱེད་ཚར་ར། ཨ་ནི་ང་KFC་ཟ་ག་འགྲོ་ཡ་ཡིན། དང་པོ་ཉིན་གུང་དང་པོ་དགོང་དག་ཨ་ནི་དེ་རིང་ཞོགས་ཀས་ཁ་ལག་མ་ཟ་ནས་ལས་ཀ་བྱེད་ན། དང་པོ་ད་ང་ཨེ་འདྲ་རང་ཁ་ལག་ཟ་སྙིང་འདོད་མ་ཟེར་ར། ཡ་འོན་ཅིན་ཟ་མེད་ད། དེ་རིང་ཡང་ཞོགས་ཀས་ཡང་ཟ་དགོས་བསམ་ཟེར་ར། བྷི་རེག་ཕ་སི་གྲོད་ཁོག་ལྟོགས་འདུག་ཟེར་ར། ཡིན་ནའང་ད་མོ་ཊ་ནང་སླེབས་ར་ཞི་མི་ལང་གི་རེད་ལན་ཟ་མེད་ད་ར། ཡ་ག་བ་ག་བ་ད་སྨན་ཁང་སླེབས་ར་ཆུ་ཚོད་4་དང་ཕྱེད་ཀ་བར་དུ་སྒུག་ལ་ཁ་ལག་མ་ཟ་ནས། ཤི་རྒྱུ་ང་གྲོད་ཁོག་ཡོད་ཉེ་པ་སྐྱེ་སྐྱེ་དེ་ཤི་ཁ་ལག་སྤྲད་ད་ཁ་ལག་སྤྲད་ད་ལ་དེ་ཤི་གྲོད་ཁོག་ཨེ་འདྲ་ཉེ་མོ་ལྟོགས་འདུག་ར། ཡ་ཁ་ཅོར་ད་སྒུག་རང་རེད། ཨ་ནི་འོན་ཏེ་ནས་ཆུ་ཚོད་4་དང་ཕྱེད་ཀ་ལ་ཅེག་ཨབ་ཅིག་བྱེད། ཨ་ནི་ KFC ཟ་ག་འགྲོ། ཨ་ནི་འོ་འདི་ནས་ཆོག་མ་སོང་ཉོ་ཆ་རྒྱག་ག་འགྲོ་རྒྱུ་ཡིན་ན་མིན་ན། ད་རི་པོར་ཊི་ག་དུས་རག་གི་འདུག་ལྟ་རེད། ད་རི་པོར་ཊི་དེ་རིང་དགོང་དག་དགོང་དག་རག་གི་རེད་ལབ་ན་ད་ང་ཚོ་གཅིག་བྱས་ན་སང་ཉིན་འགྲོ་རྒྱུ་ཡོད་ཀྱི་རེད། མིན་ན་རི་པོར་ཊི་མགྱོགས་པོ་རག་ན་དེ་རིང་རང་འགྲོ་རྒྱུ་ཡོད་ཀྱི་རེད་ར། སོ་ཡ་ནི་ང་ཕོན་ཨུལ་ཊ་འཇུས་འདོད་ར་མི་དེ་ཚོ་ང་ལ་ཡོད་ཤི་ང་ཚོ་ལྟ་དེ། ཡ་ནི་གའི་སི་ལྟ་ཡི་ཆི། Okay, so guys, ད་ང་ཚོ། Okay, so guys, ད་ང་ཚོ་ད་ལྟ་ག་རེ། ཨ་མ་ཁོང་ཚོ་ཁ་ལག་ཟ་ཡིན་ལབ་ས་འོ་འདི་ལ་སྒུག་སྡོད་ར། ད་ཡིན་ཁོང་ཚོ་KFC་ཟ་མ་ཟ། ཅི་ཀེན་རྐང་གཅིག་ཟ་ཟ་ར། ཞིམ་པོ་མཐོང་མ་ལབ་སོང་། ང་ད་བར་གར་ཤི་མི་རུ་མི་ཟ་ཡིན། ད་ཟླ་བ་མང་པོ་ཞིག་ལ་ཟ་ཡིན་པ་འོ་འདི། སོ་ད་ལྟ་ཁོང་ཚོ་འདི་ལ་ཁ་འདུག་ད་ཁ་ལག་ཟ་ས་ཅིག་འོ་འདི་ལ་སྒུག་སྡོད་ར། ཨ་ནི་གློ་བ་ཅིག་ཁ་ལག་ཟ་ཡིན་ལབ་ས་ར། འོ་འདི་གི་འདི་ལ་སྒུག་སྡོད་ར། ཁོང་ཚོ་ཟ་ཡིན་ཟ། ང་དེ་ཕྱི་ལོགས་བི་ཌིའོ་བཟོ་ག་སླེབས་ཡིན་པ། ཨ་ནི་ད་ལྟ་ང་ཕོན་གཞན་པ་ནས་བི་ཌིའོ་བཟོ་དུས་ངའི་ཕོན་བེ་ཊི་རི་རྫོགས་སོང་། སོ་ད་ལྟ་ང་ཚོ་དོ་ཨོལ་མོ་སི་ཊི་ཚོུད་10་པ་ཟིན་མོ་འདུག་ར། ད་ནང་ལ་ཚོུད་11་ཕྱེད་ཀ་དེ་བ་ལ་སླེབས་ཀྱི་ཡོད་ཟེར་དོ། ད་ལྟ་ཤིན་ཐོན་ར་ད་ང་ཚོ། སོ་11་དང་ཕྱེད་ཀ་དེ་བ་ལ་སླེབས་ཀྱི་ཡོད་ཀྱི་རེད་ཧ་མ། 12་མེ་བི་12་ལ་སླེབས་སྲིད་ར་ལ་ཟེར་བ་མ་ཅིག་ད་ཡོད་ཆར་པ་ཤང་བ་རྒྱག་དེ་ཤོད། སོ་ཡ་ནི་ལག་པ་པུ་ར་ཆ་རྒྱག་འདུག་ང་ཆ་རྒྱག་འདུག་མ་ར། ད་ཟུག་རྒྱག་འདུག་ཧ་ཅང་ན་ར་ཁབ་རྒྱག་ར། ད་ལག་པ་གཉིས་ཁབ་རྒྱག་ར་འོང་དེ་ད་ཟུག་རྒྱག་དེ་ཤ་ཕི་རེ་ཤ་ཁོ་རང་བྱེད་མ་ར། ད་གིན་ཞོགས་ཀས་སླེབས་ནས་ཕྱིན་དོ་ཡར་རྒྱུག་མར་རྒྱུག་ཅིག་བྱས་དེ་ར། ང་ད་གིན་དེ་འགྲོ་དོ་སོ་མོ་ཊ་ནང་དེ་ཕྱིས་དེ་ར། འོ་ཟི་ཟ་ད་འོ་འདི་ཆགས་དེ་ར། འོ་འདི་ད་སོ་ཕི་རེ་ཤ་ཁོ་རང་བྱེད་མ་ད་ནང་ལི་ར། ཨ་ནི་ཕི་རེ་ཤ་བྱེད། ཨ་ནི་སང་ཉིན་བི་ཌིའོ་ཨབ་ལོཌ་བྱེད། ཁ་ཅིག་ན་དེ་རིང་ད་ང་ཤུགས་ཁོ་རང་མི་འདུག་བི་ཌིའོ་ཨེ་ཌིཊ་བྱེད་བྱེད་དུ་ར། I think ད་ད་ག་རང་ཡིན་ས་རེད། ད་ཁྱེད་ཚོ་ལ་སྟོན་ཡ་འགྲོ་ཁ་མི་འདུག་ཁ་ཅིག་ན་ནག་ཁུང་ཆ་ཚ་སོ། ཨ་ནི་ཅིག་ད་ཆར་པ་ཡང་རྒྱག་དེ་ཤ་ར། སོ་ཡ་ནི་ད་ག་རང་མཚམས་བྱས་ཡིན། དེ་རིང་གི་བརྙན་ཐུང་འདི་ད་ནེག་སི་ཉི་མ་15་ནེག་སི་ད་ང་ཡང་སྨན་ཁང་འགྲོ་དགོས་རེད། སོ་ཡ་ནི guys, thank you so much for watching till the end. ཨ་ནི་ད་ལྟ་བར་དུ་ངའི་ཆེ་ནལ་ལ་སབ་སི་ཀ་རའིབ་བྱས་མེད་ན་ཆེ་ནལ་སབ་སི་ཀ་རའིབ་བྱེད་རོགས་གྱིས། མོ་ཊ་དེ་ཚོ་འགྲོ་དེ་འདུག་ར། འདི་ད་ཧ་མ་ས་ཁྱེད་ཚོ་གོ་གི་ཡོད་ན་མེད་ན་ར། ཡ་ནི་ད་ག་རང་རེད། ད་གཞན་པ་ལབ་ཡ་འགྲོ་ཁ་མི་འདུག་ང་ད་ང་ཚོ་མགྱོགས་པོ་འགྲོ་ཡ་ཆ་ཡི་རེད་བསམ་སོང་ད་ར་མི་འདུག་ཨ་ད། ཡ་ནི་guys, thank you so much for watching. Bye. ཁྱེད་ཚོ་ང་ཚོ་ལྕགས་པོ་ཅན་གྱི་ཆུང་མའི་བརྙན་ཐུང་ནང་མཇལ་གོ།